Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2143བོད་ཟླ་12པའི་ཚེས་པ་21དང་། ཕྱི་ལོ་2017ཟླ་བ་2པའི་ཚེས་16གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུར། ཁ་སང་ཕྱི་ཚེས་15ཉིན་ཨ་མི་རི་ཀའི་སྲིད་འཛིན་དང་ཨི་ཟི་རལ་གྱི་སྲིད་བློན་གཉིས་ཕོ་བྲང་དཀར་པོར་མཇལ་འཕྲད་གནང་འདུག་དེ་ནི་2016ལོའི་ཨ་མི་རི་ཀའི་འོས་བསྡུའི་ཐག་གཅོད་བྱུང་བའི་རྗེས་སུ་དབུ་ཁྲིད་གཉིས་ཀྱི་མཇལ་འཕྲད་ཐེངས་དང་པོ་དེ་ཆགས་ཡོད་པ་དང་། དེ་རྗེས་ཁོང་རྣམ་གཉིས་ལྷན་དུ་གསར་འགོད་སྐོང་ཚོགས་གནང་སྐབས་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་གཞུང་གིས་ཡུན་རིང་ནས་འཛིན་པའི་དཀྱིལ་ཤར་རྒྱལ་ཁབ་ཀྱི་སྲིད་བྱུས་ཏེ། ཨི་ཟི་རལ་དང་པེ་ལེ་སི་ཐན་དཀའ་རྙོག་སེལ་ཆེད་རྒྱལ་ཁབ་གཉིས་ཀྱི་ཐབས་ལམ་བདག་པོ་གནང་མི་འདུག་པས། སྲིད་འཛིན་གྱིས་ངོས་ཀྱིས་རྒྱལ་ཁབ་གཉིས་དང་རྒྱལ་ཁབ་གཅིག་གི་ཐབས་ཇུས་གཉིས་ཀར་དོ་སྣང་བྱེད་བཞིན་ཡོད་པ་དང་། ཕྱོགས་གཉིས་ཀས་མོས་མཐུན་ཡོད་པའི་ཐབས་ལམ་དེ་ལ་མོས་པ་ཡོད་ལ། ཐབས་ལམ་གཉིས་ནས་གང་ཡང་རུང་བ་ཞིག་ལ་མོས་མཐུན་ཡོད་ཅེས་གསུངས་འདུག་སྲིད་འཛིན་ཊམ་གྱིས་ཨི་ཟི་རལ་གྱི་གཞིས་ཆགས་གསར་རྒྱག་གི་ལས་གཞི་འཕྲལ་སེལ་རིང་མཚམས་འཇོག་གནང་དགོས་ཞེས་གསུངས་པར་བརྟེན། སྲིད་བློན་ནེ་ཐན་ཡ་ཧུ་ཕྲན་བུ་ཧང་སངས་པོ་བྱུང་བའི་རྣམ་འགྱུར་ཐོན་པ་དང་། ཁོང་གིས་དེའི་ལན་དུ་དེ་ནི་རྩོད་རྙོག་དེའི་དོན་དག་སྙིང་པོ་དེ་མ་རེད་གསུངས་པ་དང་སྦྲགས། སྲིད་འཛིན་ཊམ་ལ་གན་རྒྱ་འཇོག་སྟངས་ཀྱི་རྩལ་ཡོད་པའི་བསྟོད་བསྔགས་བཏང་ཡོད་པ་རེད། Mr. President, you've shown great clarity and courage. དེ་ནས་བོད་ཀྱི་གནས་ཚུལ་གསར་བ་ཞིག་ཐོན་པར་གཞིགས་ན། གསེར་རྟ་རྫོང་ཁྲོམ་གཞུང་དུ་ཞི་བའི་སྐད་འབོད་བྱས་པའི་རྐྱེན་གྱིས་བོད་མི་ལོ་གཞོན་ཞིག་བཙན་ཁྲིད་བྱས་ཏེ་གར་སོང་མེད་པར་གྱུར་འདུག་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། འདི་ལོའི་ཕྱི་ཟླ་དང་པོའི་ཚེས་5ཉིན་གསེར་རྟ་རྫོང་ཁྲོམ་གཞུང་དུ་བསོད་ནམས་བཀྲ་ཤིས་ཞུ་མཁན་གྱིས་ལག་ནས་རླུང་རྟའི་ཤོག་བུ་གཏོར་ཞོར་དུ་གོང་ས་མཆོག་ཁྲི་ལོར་ཤོག་བོད་ལ་རང་དབང་དགོས་ཞེས་སྐད་འབོད་བརྒྱབ་སྟེ་དུས་ཚོད་ཞེ་དྲག་མ་འགོར་བར་ཉེན་རྟོག་པས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་ཁོང་བཙན་ཁྲིད་བྱས་ཏེ་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཕྱིན་པའི་ནང་། ནང་མི་ཚོས་འབྲེལ་ཡོད་ལས་ཁུངས་ལ་སྐད་ཆ་དྲིས་ཏེ་རྩད་གཅོད་མང་པོ་བཏང་ཡོད་ཀྱང་། ད་ལྟའི་ཆར་ཁོང་གང་དུ་ཡོད་མེད་དང་གནས་སྟངས་ག་འདྲ་ཞིག་ཆགས་ཡོད་མེད་གསལ་པོ་ཆགས་མེད་པ་རེད། བསོད་ནམས་བཀྲ་ཤིས་ལགས་ནི་གསེར་རྟ་རྫོང་གསེར་ཁོག་ཡུལ་ཚོའི་ཤོ་ཐེ་སྡེ་བ་ནས་ཡིན་པ་དང་། ད་ལྟ་རང་ལོ་20ལྷག་སོན་གྱི་ཡོད་འདུག་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པ་རེད། ཕྱི་ཚེས་15ཉིན་སྲིད་སྐྱོང་མཆོག་ཉི་ཧོང་གི་ཤིན་ཏོ་ཆོས་བརྒྱུད་ཀྱི་མེ་ཇིའི་ལྷ་ཁང་དུ་གནས་གཟིགས་སུ་ཕེབས་འདུག་སྲིད་སྐྱོང་མཆོག་ལ་དགོན་པའི་མཁན་པོ་ཤོ་ཊ་རོ་མཆོག་དབུས་པའི་དགེ་འདུན་པ་རྣམ་པས་ཕེབས་བསུ་གནང་པ་དང་། དགོན་པའི་ལོ་རྒྱུས་འགྲེལ་བཤད་གནང་པའི་སྐབས་སྲིད་སྐྱོང་དང་ལྷན་དུ་ཉི་ཧོང་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཕེབས་འདུག་རྩ་བའི་སྲིད་སྐྱོང་མཆོག་ཕྱི་ཟླ་2པའི་ཚེས་4ནས་18བར་བདུན་ཕྲག་གཉིས་ཙམ་རིང་ཉི་ཧོང་དུ་ཕྱོགས་ཕེབས་གནང་བཞིན་ཡོད་པས། ཉིན་ཤས་གོང་ཉི་ཧོང་གྲོས་ཚོགས་ཁང་དུ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་རྣམས་ལ་བསྔགས་བརྗོད་གནང་པའི་སྐབས་སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་87ལས་གྲུབ་པའི་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་པ་དེ་ནི་འཛམ་གླིང་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཆགས་པ་དང་། དེ་ཡིས་བོད་ནང་དམ་དྲག་འོག་ཡོད་པའི་བོད་མི་རྣམས་ལ་རེ་བ་དང་བློ་སྟོབས་སྐྱེ་རྒྱུའི་བརྡ་ལན་ནུས་པ་ཆེན་པོ་ཞིག་བཏང་བ་རེད་ཅེས་གསུངས་འདུག་ད་དུང་ཉི་ཧོང་དུ་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་ལྷན་ཚོགས་ལ་ལན་འདེབས་གནང་བ་དང་། ཉི་ཧོང་གཞུང་གི་སློབ་སྟོན་པ་གཙོ་བོ་དང་གསར་འགོད་པ་ཟུར་པ་ལྕམ་ཡོ་ཤི་ཀོ་ས་ཀུ་རའི་དང་ལྷན་དུ་གླེང་མོལ་གནང་བ། ཉི་ཧོང་བོད་ཀྱི་དོན་གཅོད་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་གསོལ་སྟོན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཉི་ཧོང་བ་རྣམས་ལ་མཇལ་འཕྲད་གནང་ཡོད་པ་རེད། དེ་ནས་གཟའ་ཕུར་བུའི་ཉིན་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཉེ་ཆར་གཞུང་ཞབས་ཟུར་པ་སྐུ་ངོ་སྣར་སྐྱིད་ངག་དབང་དོན་གྲུབ་ལགས་འདས་གྲོངས་ཕྱིན་པར་གཞུང་འབྲེལ་མྱ་ངན་དང་སྨོན་ལམ་གསུངས་འདུག་སྐུ་ངོ་སྣར་སྐྱིད་ངག་དབང་དོན་གྲུབ་ལགས་དགོངས་པ་རྫོགས་པའི་གནས་ཚུལ་ཞིག་འདུག་ཐོན་ཤག་བྱས་ཙང་། སྐུ་ངོ་སྣར་སྐྱིད་ལགས་དགུང་ལོ་86གི་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་དགོངས་པ་རྫོགས་པ་དང་། ཁོང་དེ་སྔ་བོད་རང་བཙན་མ་ཤོར་བའི་སྔོན་ནས་རྩེ་དྲུང་གི་གནས་རིམ་ཡོད་པ་དང་། དེ་རྗེས་ཕྱི་ལོ་1960ནང་བཙན་བྱོལ་བོད་གཞུང་གི་ཕྱི་སྲིད་དྲུང་ཆེའི་འགན་བཞེས་པ་དང་། གཞན་ཡང་ཕྱག་ལས་ལོ་མང་གནང་བ་མ་ཟད། རྒྱལ་བའི་མཛད་རྣམ་རྩོམ་འབྲི་གནང་བ་སོགས་བོད་ཀྱི་ལོ་རྒྱུས་དང་སྐད་ཡིག་ཐད་མཁྱེན་རྒྱ་ཟབ་པོ་ཡོད་མཁན་ཞིག་ཡིན་པ་རེད། གཟའ་ལྷག་པའི་སྔ་དྲོར་རྒྱ་གར་ཤར་ཕྱོགས་ས་གནས་སི་རི་ཧ་རི་ཀོ་ཊ་ནས་མེ་ཤུགས་འཕུར་མདའ་མཁའ་དབྱིངས་སུ་བཏང་སྟེ། བར་སྣང་ལ་འཕུར་མདའ་གཏོང་ཐེངས་གཅིག་གི་ནང་འཁོར་སྐར་རམ་སེ་ཊི་ལའིཊ་104མཉམ་དུ་བཏང་སྟེ་ཟིན་ཐོ་གསར་པ་ཞིག་བཟོས་འདུག་འདས་པའི་ལོ་གཅིག་གི་སྔོན་ལ་ར་ཤི་ཡའི་མཁའ་དབྱིངས་སུ་འཕུར་མདའ་གཏོང་བའི་ནང་འཁོར་སྐར་37བཅུག་སྟེ། ལོ་དེའི་ཟིན་ཐོ་དེ་འདི་ལོའི་རྒྱ་གར་གྱིས་གཏོར་བ་རེད་ཅེས་རྒྱ་གར་གཞུང་གིས་གཉེར་བའི་རྒྱ་གར་བའི་མཁའ་དབྱིངས་ཞིབ་འཇུག་ཚོགས་པས་བཤད་འདུག་རྒྱ་གར་གྱིས་མེ་ཤུགས་འཕུར་མདའ་མཁའ་དབྱིངས་སུ་བཏང་སྟེ་ཨ་སྒོར་ཐེར་འབུམ་མང་པོ་གནས་པའི་རྒྱལ་སྤྱིའི་མཁའ་དབྱིངས་ཚོང་རའི་ནང་རྒྱ་གར་གྱིས་འགྲོ་གྲོན་ཁེ་པོའི་སྒོ་ནས་འགྲན་བསྡུར་བྱེད་རྒྱུའི་ནུས་པ་ཡོད་པ་གསལ་བཤད་བྱས་པ་རེད་འདུག་སྤྱིར་རྒྱ་གར་གྱི་མཁའ་དབྱིངས་ཚན་པས་མཁའ་དབྱིངས་སུ་འགྲོ་གྲོན་ཉུང་ངུའི་ཐོག་བསྐྱོད་ཐུབ་རྒྱུར་འབད་བརྩོན་ཤུགས་ཆེ་བྱེད་བཞིན་པ་དང་། ལྷག་པར་དུ་2014ལོར་རྒྱ་གར་གྱིས་གཟའ་མིག་དམར་གྱི་འགྲུལ་བཞུད་དེ་ལམ་ལྷོང་བྱུང་བར་བརྟེན། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་གར་གྱི་མཁའ་དབྱིངས་ལས་གཞིར་དོ་སྣང་བྱེད་འགོ་ཚུགས་པ་རེད་འདུག་མཚམས་འདི་ནས་ཐེངས་འདིའི་ང་ཚོའི་དྲ་བརྙན་གསར་འགྱུར་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།